ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་ལྟ་ངེད་ཀྱི་བི་ཌིའོ་གཞན་པ་ཅིག་ཡོད་རེད་བ། འདི་མཉམ་དུ་བི་ཌིའོ་གཞན་པ་ཅིག་འོ་དེ་ངས་ཏིས་ཅིག་ལ་སྟོན་དགོས་རེད་བ། དང་པོ་དེ་ང་ཁྱོད་རང་ཚོ་ལ་ཅིག་ཁ་སང་ངེད་ཀྱི་གཡག་ཚེ་ཐར་ག་ཅིག་བི་ཌིའོ་ཅིག་བཟོས་ཡོད་རེད། གཡག་27། ད་འོ་དེ་ལ་ཚེ་ཐར་བཏང་མཁན་ཡོང་བ་ཡིན་ན་ནི་ང་ལ་འབྲེལ་བ་བྱེད་རོགས་བྱེད་ལབ་རེད་ཡ། དེ་ཁ་སང་ངས་བི་ཌིའོ་བཟོས་ཚར་བ་དང་མདང་དགོང་ཁེ་ཉིན་དགོང་དག་བཟོས་འདུག་ག་ལ་མི་འདུག་མདང་དགོང་གང་མདང་དགོང་བར་དུ་ཡ། གཡག་27་གང་ཟག་ཨ་ནི་ལེན་ཚར་སོང་ར། ཨ་ནི་ཕྱི་རྒྱལ་ཁག་ག་བ་ག་ས་ནས་ང་ལ་མེ་སེ་ཇི་སླེབས་སོང་། ཝ་ཊི་སེབ་ནང་འབྲེལ་བ་བྱས་སོང་ར། ད་གཡག་གང་ཟག་27་གང་ཟག་ལེན་ཚར་སོང་ལབ་ནས་ངས་གཅིག་ཨབ་ཌེ་ཊི་བྱེད་མཁན་འགྲོ་སོང་། ག་ལབ་ན་ཅི་མ་དེ་བ་ང་ལ་དགོང་ནས་ཕོན་སླེབས་ཀྱི་འདུག་ཨ་ནི་ཁོང་ཚོ་གི་གཡག་ལྷག་སོང་བས་ཨ་ནི་མང་པོ་དཔེ་སླེབས་འདུག་ར། ཁ་ཤས་ཁ་ཤས་ཉིན་གཅིག་ཧ་མ་གོ་བྱས་མེ་སེ་ཇི་མང་བ་བར་བར་སླེབས་འདུག་དེ་ཕྱིར་ངས་ད་ཁྱོད་རང་ཚོ་བི་ཌིའོ་འདི་རྐང་བཙུགས་ནས་ངས་ཀྱི་དེ་བི་ཌིའོ་འདི་བཟོས་ཡིན། གཡག་གང་ཟག་ཚང་མ་ལེན་ཚར་སོང་། ད་ང་ཚོ་ཁོང་ཚོ་ག་ཅིག་ཐོབ་པར་བྱ་ཚར་ཡིན། པེ་ཤ་ཁ་ཤས་སླེབས་ཚར་སོང་། ཁ་ཤས་སླེབས་རྒྱུ་ལྷག་ཡོད། ད་འོ་དེ་ང་ཚོ་ད་ལྟ་ཉི་མ་གཉིས་སྒུག་བསྡད་ཡོད། དེ་རྗེས་ལ་ང་ཚོ་ཐོན་ཡ་ཡིན། ད་ང་ཚོ་འོ་དེ་ཁ་ཤས་ཀྱི་ཉིན་རྗེས་ལམ་ཁ་གཟབ་གཟབ་བྱེད་རོགས་བྱེད་ལབ་ཡོད་འདུག་ར། ཨ་ནི་འོ་དེ་ཚང་མ་དཔེ་མ་སྲིད་ཐུགས་རྗེ་ཆེ། ཁོ་རང་ཚོ་གང་ཟག་གིས་ཨ་ནི་གཟབ་གཟབ་བྱེད་རོགས་བྱེད། ག་འདྲ་འགྲོ་ནས་ཡག་པོ་ཞིག་འགྲོ་རོགས་བྱེད། ཨ་ནི་གཡག་ཚེ་ཐར་བཏང་ཡ་ལ་དེ་ཆ་ཐུབ་པ་གི་སྨོན་ལམ་ཡོད་ལབ་ནས་ཡོད། ད་འོ་དེ་འདྲ་ལབ་ཡོད་འདུག་ཚང་མ་ལ་ངའི་སབ་སི་ཀ་རའི་བར་གང་ཟག་དཔེ་མ་སྲིད་ཐུགས་རྗེ་ཆེ། ང་ལ་དངུལ་ད་ལྟ་ལ་གཡག་27་བྱེད་མཁན་དེ་ཚེ་ཐར་བཏང་མཁན་མི་མང་ཆེ་གང་ཟག་དང་ཤོས་ཁོ་རང་ང་ལ་ཁྱོད་རང་ག་ཅིག་སབ་སི་ཀ་རའི་བར་ཡིན། ཁྱོད་རང་ག་ཅིག་ལྟད་མོ་ལྟ་བསྡད་མཁན་ཡིན་ལབ་ཡོད་རོ། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་རོ། ད་ང་ཚོ་ད་ལྟ་གཅིག་ལ་ད་ས་ག་ཟླ་བ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ལས་ཡག་པོ་ཅིག་བསགས་ཐུབ་ཡ་ག་ཅིག་ཐབས་ཤེས་བྱེད་དགོས་རོ། འོ་དེ་འདྲ་འགྲོ་རེད། ཨ་ནི་ད་ང་ཚོ་ཉི་མ་གཉིས་ཕྱིན་ནས་ཐོན་འགྲོ་ཡ་ཡིན། འོ་དེ་ལབ་ཡ་ཡིན་རོ། ད་ལྟ་ངའི་བི་ཌིའོ་ད་ལྟ་བི་ཌིའོ་ནེག་སི་ཊི་ད་འདི་མཉམ་དུ་ངའི་བི་ཌིའོ་ད་ནེག་སི་ཊི་ཅིག་སླེབས་རེད། འོ་དེ་ཁ་སང་ང་ཚོ་སྒྲོལ་མ་གསུང་ཆོས་མཇལ་ཁ་འགྲོ་ཡི་རོ། དེ་སྔོན་དེ་ལ་འོ་དེ་ག་ཅིག་བི་ཌིའོ་དེ་ལྷག་ཡོད་རེད་ཡ། འོ་དེ་ཁྱོད་རང་ཚོ་སྟོན་ཡ་འགྲོ་སོང་། ཁྱོད་རང་ཚོ་ནང་ལོགས་ལ་ཡིན་ནའི་དམིགས་བསལ་ནང་ལོགས་བི་ཌིའོ་བྱ་ཆོག་མི་འདུག་ནི་ངས་ས་ཆ་དེ་སྟོན་དགོས་ར། བྱུང་ན་ཁྱོད་རང་ཚོ་འགྲོ་བ་ཡིན་ན་འགྲོ་ཆོག་ཆོག་འགྲོ་ཆ་འགྲོ་ར། འོ་དེ་འདྲ་རེད། འདི་རྗེས་ལ་བི་ཌིའོ་ཁ་ཤས་ཤིག་སླེབས་ཡ་ཡོད། ཁྱོད་རང་ཚོ་སི་ཊེ་ཊུན་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཚང་མ་ལོ། Thank you ཚང་མ་ལོ། ཨ་ནི་དེ་བི་ཌིའོ་དེ་ཤེར་བྱེད་རོགས་བྱེད་རོགས། ཁ་ཤས་ཡང་གཡག་ཚེ་ཐར་ག་ཅིག་དེ་ང་ལ་ཕོན་སླེབས་དེ་འདུག་འོ་ཕྱིན་ཡང་ཁོ་རང་ཚོ་སྔོན་ནས་ཤེར་བྱེད་ཤ་བ་ཡིན་ན། ཨོ་ད་ཨ་བུ་ཀ་མ་ག་ཅིག་ག་ཚོད་གཡག་ཚེ་ཐར་བཏང་ཡ་དེ་ག་ཅིག་དེ་གང་ཟག་གཡག་གང་ཟག་ལེན་ཚར་ཤག་ལབ་ནི་ཡོད། ཡ་ཡ་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་བི་ཌིའོ་དེ་ཀོན་ཊི་ནིའུ་བྱས་ད། རི་སྒང་འགྲོ་ཡ་ད་ང་ཚོ་ཌའི་རེག་ཁོ་ར། One, two, three. Now the situation is like this. ཁ་ཐུག་ཟ་ཡར་འདུག་དགུན་ཁ་ཡར་འགྲོ་ཚར་སོང་། པ་མོ་གཉིས་པ་འགྲོ་དེ་ཤག་ང་རང་གསུམ་པ་རེད། ཁྱོད་རང་གི་རྫ་མ་ཕབ་ཏུ་ས་རེད་ཅེ་ལ། དབུགས་བསགས་ཚར་ད་ལྟ་ནས། ཡ་ཞུ་རྫ་བཞག་ཅེ། མ་ཕབ་ཐུབ་དེ་ལྟ་བར་ད། ཡ་རྫ་རྡོ་མ་མ་ཡུ་མ་ཡུ། ལག་པ་ལ་འདི་འཇོག་ཇུ་ར། ང་འདུག་འདུག་རེད། བག་རི་དེ་ནས། ང་མ་འདུག་ལ། གཟུགས་པོ་ཁྱོད་ལས་གཟུགས་པོ་ཁྱོད་ལས་ཕི་ལེག་སི་བི་ལི་ཊི་ཡག་ག་ཡ་ཆེན་པོ་བྱེད་དེ། ཆེན་པོ་བྱེད་སྟེ་དང་། ད་དེ་ལ་རྐང་ལག་གཙང་མ་བཙུགས་འགྲོ་དེ། ལོས་བཙུགས་བ་མ་དེ་གམ་དེ་བཙུགས་བ་ཅི་རོ། ཁྱོད་མ་བཙུགས་ནས་ག་འདྲས་ཚ་བས། ང་ལ་སི་ཊེབ་དེ་འདྲ་དེ་རོ། སི་ཊེབ་རེད་དེ། འདི་ཚུགས་ཀྱི་ཚུགས་ཀྱི་འདི་ཁྱོད་ཡོང་ས་མ་རེད། ལག་པ་གཅིག་འདི་ལག་པ་གཅིག་འདི་མ་ཡོད་ད། ཕོན་པོང་བ་བ་འགྲོ་ས། ང་ཡར་སླེབས་ཤིང་། ང་ཀུན་དགའ་ཚལ་འགྲོ་སོང་། ཀྱེ། ཁབ་ཏུ་ཕྱིན། ང་ཉི་མ་དཔེ་འགྲོ་ཞིག་ཡིན་པ། གྲོགས་པོ། ཧེ་གྲོགས་པོ། གྲོགས་པོ། ཉི་མ་ཞུ་རྫ་འདི། ད་དང་བལྟས། སང་ཤིང་ཁོ་རང་ཉན་པའི་ཀོ་འདུག་ད་དེ་ང་ཚོ་འདྲེ་བཞིན་བསྡད་དེ། གང་ལྟར། རི་དེ་ག་རང་དེ་འདྲ་རང་རེད་ད། སི་ཊེབ་རང་རེད་ད། རེད། མ་བསྡད་དེ་རྐུབ་བཙུགས་ནས། དེ་སའི་ལ་འདུག་ད་ཁོང་ག་དེ་ལ་སྤྲད་དེ་ཡིན། དེའི་སའི་སྟོབས་རུ་ཆུ། ཡིན་མ་སྟོབས་རུ་ཞེ་ན་བཟོ་དུ་ཡོད་ནམ་མཁའ། ད་ ད་སི་ཊིབ་རེད་ད་ཁོ་ར། ད་མར་འགྲོ་དུས་རྐང་ལག་པུ་ར་བཙུགས་འགྲོ་ཡ་རེད་ད། ཡ། གཅིག་པ་གང་ས་མ་གོ་མ་འདུག་དེ་རུ་བ། དེ་གམ་དེ་རེད་མ་གཅིག་པ་རེད། ཡ་ད་དེ་རྐུ་མ་གཅིག་བསྡད་དོ། ང་ལ་ཟུ་དང་ཤོས་ཁྱོད་རང་རུ་བས། ཁྱོད་རང་རྐུ་མ་སྦྱར་ཏེ་ངེད་ཀྱི་སྦྱང་བར་ཟེར་ནི། གཅིག་དེ་ཆུང་བ། ཆུང་བ་རེད་པས་ལི་ལ། ག་ལེ་ག་ལེ་འགྲོ་མ་ཐུབ། རེད་རོ་མི་འདུག་ད། མཐོང་དང་ང་ག་འདྲ་བསྡད་ཤི། སི་ཊིབ་རེད་ཕུལ་སི་ཊིབ་ཡིན་མ། ཡ་ད་ད། དེ། ང་ཕར་རུ་སྤེ། ཨོ་ཁེ། ད་དེ་ཀུན་དགའ་སྒུག་སྡོད་ར། དེ་ཁྲི་རྐང་གཅིག་མ་བྱས་མ་ཀུན་དགའ་ལག་པ་ཡོད། ཏིས་གཅིག་ཨོ་ཤིང་ཀ་ཅག་འདི་ངའི་ཁ་ས་པགས་པ་འགྲོ་ར་ད་ལོ་འགྲོ་ར་འགྲོ་དེ་རང་པ་རི་སྒང་ལ་ཅག་རྫ་ར་མ་སེ་མིག་མཐོང་ར་སྙིང་རྗེ་མོ་དང་རི་འདྲེ་ག་ལ་རྫ་ངན་གྲུག་ཏུ་ཡོད་འདྲེ་དེ་བ་གང་མཐོ་བ་འགྲོ་དགོས་བསམ་ཡ་ཅོ་ཡ་འདྲེ་འགྲོ་འགྲོ་ར་ཡིན་ད་ཅི་ཡ་འདྲེ་འགྲོ་ར་སོ་ཚ་བོ་པིད། ད་དེ་ལ་དེ་ནི་བི་ལོག་གིང་བྱེད་སྐོར་ད་ཡིན་ཁྱོད་ཚོ་མཐོང་ད། ཊི་བེ་ཊན་ཡུ་ཊུབ་པར་རེད་ལ་ཡི་ལ་ཤི་མ་རེད་ལ་ཡི། ཀྲེབ་ཕྱིན་བདེ་བོ་དང་ཕྱིན་བདེ། ཝལ་ཙི། གཏིང་ཟབ་པོ་བརྗོད་ར་འདྲེ་འགྲོ་ཅི་དོ་མཐོང་མཐོང་དོ་ཁྱོད་ཚོ་འདྲེ་འགྲོ་དེ་མི་འདྲེ་གར་མཐོང་གི་མི་འདུག་མིག་ལ་གོམ་འགྲོ་དུ་ཡ། སོ་སོ་བེ་ལེན་སི་བཟོ་ཐུབ་འདུག་གཟུགས་པོ་ཡ། འགྲོ་དོན་འདི་འགྲོ་ཧ་གོ་སའིཌ་ནི། སའིཌ་ལོ་ར། ཨོ་རའིཊ་ད་ང་ད་ལྟ་སྒྲོལ་མ་གསུང་ཆོས་མཇལ་ག་འགྲོ་དེ་ཡོད་ར། དེ་མཐོང་ད་དེ་སི་སུ་གི་སྒང་ཁོ་ར་ལ་ད་སི་སུ་ཨེན་ཊི་རི་མ་ཕྱིན་སྔོན་ནས་ཡར་རའིཊ་སའིཌ་དེ་ཡར་འགྲོ་འཛུལ་ས་བརྒྱུད་ཡར་འགྲོ་ས་བརྒྱུད་ད་ཡར་དེ་ར་ག་ད་ལས་སེ། ཨུ་ཧུ། སྒྲོལ་མ་གསུང་ཆོས་མཇལ་ག་འགྲོ་དེ་ཡོད། ད་རི་སྒང་ལ་རྫ་ཡིག་ཀྲོབ་ཀྲོབ་ལ། དེ་ར་ག་ཕ་བེ་ལེ་སུ་འོང་ཚོ། ཕ་བ་ཅི་དེ་རེད་ཕ་བ་ཅི་དེ། ཨོ་རའིཊ་ཚང་མ་ལོ་དེ་ད་ང་ཚོ་ལས་ས་སོ་དེ། དེ་པ་རུ་དེ་ལ་ཡོད། ཁང་པ་ཞིག་ཏོ། ཨོ་དེ་ཏོ་ཁང་པ་ཞིག་ཏོ་དེ་ནང་ལོགས་ལ་ཡོད་རེད་སྒྲོལ་མ་གསུང་ཆོས། ཁྱོད་ཚོ་དེ་པོ་སི་ཕྱིར་ར་ནི་ལོག་ཤ་ལོག་བྱས་ལ། ཁྱེད་ཚོ་དེ་ལྟ་ད་ར། སྒྲོལ་མ་ག་ཅིག་སི་ཊེ་ཅུ་ཞིག་ཏོ་ཨ་ནི་དེ། དེ་ལྟ་ད་སྒྲོལ་མ། It came from ལྷ་ས་ལ་ཊི་བེཊ་ལ་ཊི་ད་མཐོང་ད། The statue talk with local inhabitants. དེ་ལ་ལོ་ཀལ་མི་ར་དེ་ཡང་ཞེ་དྲག་རེད་ལབ་པ། So the local call this statue as a སྒྲོལ་མ་གསུང་བྱོན་ལབ་པ། ཨོ་བིའུ་བིའུ། ད་དེ་ལྷ་ཡུལ་ལ་ན་འདི་རེད། ལྷ་ཡུལ་ལ་ན་འདི་རེད་རེད་མ་རེད། འདི་དགུན་ཁ་རེད་དགུན་ཁ། ལྷ་ཡུལ་ལ་ན་འདི་རེད་ལ་ཡིན། ཁྱོད་ཚོ། ལྷ་ཡུལ་ལ་ན་འདི་རེད། ད་ཁྱོད་ཚོ་ཧ་གོ་སོང་། བིའུ་འདི་པ་མོ། སུ་ད། ལ་ཡི་རྒྱ་ད་ང་རང་ང་རང་ཅེ་རྒྱ་རང་མི་འདུག་ང་རང་ང་རང་རྒྱ་ད་ལེ། རྒྱ་ད། ཁྱོད་ལ་རྒྱ་བ་ངས། ང་ལ་ཡོད་ཅག་ད། དེ་གི་ཤི་ཉ། དེ་གི་ཤི། ངས་རྒྱ་བ་ཁྱོད་ལ། ཤི་འདུག་ཁོ་རང་ཤི་འདུག་བེ་ཊི་རི་ནམ་གྲང་གྲང་ན་ཆ་ཡ་ཡ། མུབ་མེན་ཊི་འདི་ལག་འོག་མར་ད། ཨོ་ཁེ། ད་འགྲོ་ཡ་ད་ད་འགྲོ་ཡ་ད་ད་ཚར་སོང་། སའིཌ་གང་ད་གང་ཅིག་མི་ཤོར་འདུག་ད་ང་ཐེངས་མ་གཉིས་པ་ལས་ཐེངས་མ་གཉིས་པ། སྐྲ་ག་བ་སྐྱེ་བར་ད། ད་འགྲོ་ཡ་ར་བོ་གོ་ད་ནི། ཀ་ལབ། ཡ་ལ་དཔེ་གྲང་མོ་འདུག་ངས་གཡག་ག་ཅིག་བི་ཌིའོ་བྱས་ར་མ་སྙིང་རྗེ། གཡག་དེ་སླེབས་ཚར་ད་ད་གཡག་ངས་ཅིག་གཡག་དེ་སླེབས་ཚར་ད། སྒྲོལ་མ་གསུང་ཆོས་རྩ་ལ། ཨ་ནི་ཁོ་བ་ཅིག་དོམ་ནག་དེ། སྒྲོལ་མ་གསུང་ཆོས་མདུན་ལ་སླེབས་ཚར་རེད་ལ་ཡིན། Sorry, snow line. ང་དེ་རིང་སླེབས་འདུག་ཡོ། ཨ་ཧ་རུམ་ཆེན་པོ་ཞེ་པོ་ཅིག་ཡོད་ན་འགྲོ། འདི་སླེབས་འདུག་ག་ལ། ད་རུམ་བསམ་བློ་བཏང་ཡ་ཇོ། སྒོར་མོ་2000་ལེན་ཡོང་ར་མི་འདུག་ཡོ། པེ་ཤ་འགྲོ་མི་འདུག་ད་སྒོར་མོ་2000་དེ་ད་ད་དེ།